ད་ད་ལོ་2026་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ལ་ད་མཇུག་འབྲས་ཧ་ལམ་ཧ་ལམ་ད་ཐོན་ས་རེད། ད་ལྟ་62་དང་ཚེག་34་ཅིག་རེད་དོ། ཐོབ་ཡ་ལ་60་དང་ཚེག་ཀླད་ཀོར་གཅིག་ཡིན་ནས་ཐོབ་དགོས་རེད། དངོས་གཞི་མེད་པ་བྱས་སྔོན་འགྲོ་ནས་ཁ་ཐུག་གོ་ར། ད་འདི་ཐུགས་རྗེ་ཆེ་དེ་སུ་ལ་ལབ་ཡ་ཡིན་ལབ་ན་རོ། སྤེན་པ་ཚེ་རིང་། སྲིད་སྐྱོང་སྤེན་པ་ཚེ་རིང་ཡང་བསྐྱར་བཀའ་ཤག་ནང་ལ་ཕེབས་ཐུབ་ཡ་དེ། ཐུགས་རྗེ་ཆེ་དེ། ད་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་ཚོ་ལ་ལག་པ་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ག་རེ་བྱས་ལབ་ན། ཁོང་ཚོ་གི་གྲོས་ཚོགས་ནང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་དགྲ་བཏང་བཏང་བྱས་ནས་ཞེ་པོ་ཅིག་བྱས་སོང་བ། དེ་མི་མང་ལྐུགས་པ་མ་རེད་བ། མི་མང་ཞ་ར་ནི་མ་རེད། ཨམ་ཅོག་ཡོན་པ་ནི་མ་རེད། དེང་སང་ཚང་མ་ལག་པ་ལ་ཁ་པར་འཁྱེར་ཡོད་རེད། ཁ་པར་འཁྱེར་ཡིན་པ་མ་ཚད། དྲ་རྒྱ་ལ་ག་ཚོད་ལྟ་ལྟ་ཡོད་རེད། ཨིན་ཊར་ནེཊ་ནི་དེང་སང་གོང་ཁེ་བ་རེད་བ། འཛམ་བུ་གླིང་ག་བ་འགྲོ་ན་མཐོང་གི་ཡོད་རེད་བ། གྲོས་ཚོགས་ནང་ལ་ག་རེ་བྱུང་གི་ཡོད་མེད། དེ་དང་ཕྱིན་རེད། ད་རྒྱུ་མཚན་མི་མང་གཉིད་སད་མཐོང་གི་ཡོད་རེད། དེ་ཚོ་གི་དེ་བྱེད་སྟངས་དེ་ནི་ག་ལ་བར་བཀའ་ཤག་དང་བོད་གཞུང་འབོ་ལུག་ཡ་བཟོ་ཡ་ཐབས་ཤེས་བཏང་གི་འདུག་ལབ་ནས། ཆ་ཚང་སྐོར་ལ་ཐོབ་སོང་། རྒྱ་གར་རྒྱལ་ཡོངས་ཐོབ་འདུག་ད་ས་གནས་ས་གནས་དེ་ནས་བརྩིས་ན་ད་ཨ་ད་དེ་སྦིར་གཞིས་ཆགས་འདྲ་བོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་མི་འདུག་དེ་ཧི་མ་ཅལ་གང་ས་བརྩིས་ན་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་འདུག་ལ་དྭགས་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་འདུག་ད་ག་ནང་བཞིན་ཨ་ནི་ཨ་རུ་ན་ཅལ་ནོར་ཐ་ཨིསྟ། རྒྱ་གར་ཤར་ཕྱོགས་ཆ་ཚང་། སྔོན་མ་ཡིན་ན་རྒྱ་གར་ཤར་ཕྱོགས་ཆ་ཚང་། ཨ་སམ། མེ་གྷ་ལ་ཡ། ཨ་རུ་ན་ཅལ་ཚང་མ་སྐལ་རྡོར་ཐོབ་ཡོད། ལ་དྭགས་སྐལ་རྡོར་ཐོབ་ཡོད། ད་ལོ་ཆ་ཚང་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་འདུག་བ། ཡུ་རོབ་འདྲ་ཅིག་ཡིན་ན། ད་འདི་ནོར་ཝེ་འདྲ་ཅིག་ཡིན་ན་འགྲོ་བ། མི་འབོར་100་ལྷག་ཅིག་ཡོད་ཀྱི་རེད། ད་འོས་ཤོག་བླུག་མཁན་100་འདྲ་ཅིག་འདུག་བ། ད་འདི་ནང་ལ་སྐལ་རྡོར་ཐོབ་ཤག་མེད་ཤེས། གཞན་མེད་ཆ་ཚང་འདྲ་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ། ད་སུད་སི་ལ་ཡིན་ན་སྔོན་མ་སྐལ་རྡོར་ཐོབ་རེད། ད་ལོ་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་འདུག་བ། ཨ་ནི་ལྷོ་ཨ་མེ་རི་ཀ་ལ་ཁེ་ན་ཌ་དང་ཨ་རི་གཉིས་ཀ་བརྩིས་དང་སྲིད་སྐྱོང་སྤེན་པ་ཚེ་རིང་ཐོབ་འདུག་ད་དུ་སྟ་ན་རོ་ཆ་ཚང་མི་འདས་ད་ཁ་ལ་འོ་ར། ཆག་མ་ཆག་པ་ནང་བཞིན་གསར་ལ་ནི་ད། རྒྱ་གར་ནས་ཕྱིན་ནས་ཡུ་རོབ་ནས་ཕྱིན་ནས་ད་ལྷོ་ཨ་རི་བར་དུ་སྲིད་སྐྱོང་སྤེན་པ་ཚེ་རིང་འོས་གྲངས་ཀ་མཐོ་པོ་ཞེ་པོ་ཅིག་ཐོབ་འདུག་བརྒྱ་ཆ་བརྩིས་ན་ཡང་བརྒྱ་ཆ་ཆེན་པོ་ཞེ་པོ་ཐོབ་འདུག་ད་འདི་ཐུགས་རྗེ་ཆེ་དེ་སྒོ་ནས་ཨ་ཀྲུག་ཚེ་བརྟན་དང་གོ་བོ་ཕན་བདེ་གཉིས་བརྩིས་པས་ཁོ་རང་གཉིས་རེད་ད་མིན་འདི། འདི་ཆོས་བརྒྱུད་སྤྱི་འཐུས་ཨ་ནི་མདོ་སྟོད་སྤྱི་འཐུས་ཁོང་ཚོ་གིས་ཞེ་པོ་བྱས་སོང་ད། ད་ག་ནང་བཞིན་ད་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་2021་ལ་ཐོབ་ཡ་དེ་བློ་བཟང་སེང་གེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་བྱས་ལབ་ན། ཁོ་རང་གིས་བློ་བཟང་སེང་གེ་གིས་བསྡད་མ་ཚུགས་ནས་སྲིད་སྐྱོང་སྤེན་པ་ཚེ་རིང་དེ་དུས་དོན་གཅོད་ཡིན་དུས་ཙམ་མར་ཕུད་སོང་བ། ད་ཕུད་ན་ཕུད་རེད། ཁོ་རང་ལ་དབང་ཆ་ཡོད་རེད། ཁ་བཙུམ་བསྡད་དེ་ན་སྲིད་སྐྱོང་ད་ལྟ་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་སྔོན་མ་དོན་གཅོད་ཡིན་དུས་ཙམ་པ། ཁོ་རང་གིས་གསུངས་སོང་བ། ཕུད་ན་གི་ཁྱད་པར་མི་འདུག་འདི་ཁོ་རང་ཕུད་ཡ་ཡོད་རེད། དབང་ཆ་དང་ཐོབ་ཐང་ཡོད་རེད། སྲིད་སྐྱོང་ཟུར་པ་དེ་དུས། ཡིན་ནའང་ཁ་བསྡད་མ་ཚུགས་ནས་ཧོ་ལན་རེད་བདེ་བ་ཅིག་ལ་དེ་འདྲའི་འགྲིག་གི་མི་འདུག་ན་ཁ་མཆུ་རྒྱག་ཤོག་ལབ་ནས་བཤད་སོང་བ། ཁོ་རང་ཐོབ་ཀྱི་ཡོད་ཤག་ཟེར་ནས་སྲིད་ཟུར་བློ་བཟང་སེང་གེ་ཁ་མཆུ་ཡི་ཤོར་སོང་བ། དེ་མི་མང་ལྐུགས་པ་མ་རེད་བ། དེ་དུས་མི་མང་གིས་མཐོང་གི་ཡོད་རེད། སྲིད་ཟུར་བློ་བཟང་སེང་གེ་གིས་འདྲ་མི་འདྲ་བྱས་ནས་ད་ག་ལབ་རེད། མི་ལ་བརྙས་བཅོས་བཤད་པ་དང་མཐོང་ཆུང་བཏང་བ་དང་ཅིག་ཡོད་རེད་བ། ཆབ་སྲིད་གཙོ་བོ་དེ་བརྩི་གི་ཡོད་པ་མཐོང་ནས་མི་མང་གིས་འོས་མཐོ་བོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་2021་ལ་བསྐོས་རེད། ད་ག་ནང་བཞིན་2026་ལོ་ལ་ཡིན། ད་ལྟ་འོས་ཀྱི་གྲངས་ཀ་དེ་ལྟ་ན། བརྒྱ་ཆ་དེ་ལྟ་ན། ད་ང་ཚོ་གི་བརྒྱ་ཆ་100་ནང་ནས་བརྒྱ་ཆ་99་སྲིད་སྐྱོང་སྤེན་པ་ཚེ་རིང་དངོས་གཞི་མ་འགྲོ་ནས་ཤཱཀྱ་སྲིད་སྐྱོང་ཕེབས་ཐག་ཆོད་ས་རེད། ད་འདི་ལ་ཐུགས་རྗེ་ཆེ་ལབ་ཡ་དེ་ཁོང་ཚོ་རེད། ད་ཆོས་བརྒྱུད་དང་མདོ་སྟོད་སྤྱི་འཐུས་དེ་ཚོ། འདི་རང་ལ་ཡིན། ད་ང་ག་ལ་བར་ཁོ་རང་ཁོང་ཚོ་ལ་ཐུགས་རྗེ་ཆེ་མ་ལབ་ན་སེམས་པ་ལ་དེ་ག་ལ་བར་རེ་བ་རོ་ཞིག་བསྟན་མ་སོང་། འོ་འདི་བྱས་ནས་འདི་ད་རེས་སྐད་ཆ་བཞག་པ་དེ་ད་ག་རང་ཡིན། སྲིད་ཟུར་བློ་བཟང་སངས་རྒྱས་དང་། གོ་བོ་དཔལ་ལྡན་དང་ཨ་ཀྲུག་ཚེ་བརྟན་དང་སྨོན་ལམ་མཐར་ཕྱིན་དང་། ད་དེ་དགོངས་དག་གསེར་རྟ་ཚུལ་ཁྲིམས་དང་ཁོང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་ད་ག་རང་ཡིན། ལགས་སོ། ད་སྲིད་སྐྱོང་སྤེན་པ་ཚེ་རིང་2026བཀའ་ཤག་གསར་པ་ཕེབས་ཚར་སོང་ལབ་ན་འགྲིག་གི་རེད་ད།